ཏིས་དེ་ཡ་ཐོག་ངེད་ལ་སྐྲ་འདི་མ་ཅིག་སྐྱུག་ར། སྐྲ་འདི་ཏིས་ཨེ་འདྲའི་བསྡད་བྱེད་དུ་ཡ་དེ་ནི་མི་འདུག་ཡ་ཆོ་ཅེས་མི་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ད་ནི་ངས་མགོ་འདི་ཟིང་དེ་རེད་ཡ། ཁ་ཅིག་ལ་ན་ངེད་ཀྱི་སྐྲ་རློན་པ་ལ་ངེད་ཀྱི་ཀི་ལིབ་ཨེ་འདྲ་བདམས་ཡིན་པ། སྐྲ་འདི་ཨེ་འདྲ་སི་ལོ་འགྲོ་ཡ། ཀར་ལི་དེ་ཡ་ཅིག་ཊ་རའི་བྱིན་ལ་ཡོང་གི་མི་འདུག། ཨ་ནི་འོ་འདི་ད་ད་ལྟ་ངས་ཅིག་སྐྲ་འདི་རློན་པ་རེད་ཤི་ར། སྐབས་མི་འདུག་བེད་ཁོ་ར། དེ་ནས་ང་ལ་དུས་ཚོད་ཞེ་དྲག་མི་འདུག། ཨ་ནི་ངས་འོ་དེ་གི་བི་ཌིའོ་དེ་མགྱོགས་པོ་མགྱོགས་པོ་ཅིག་བཟོ་དགོས་བསམ་སོང་ར། དེ་རིང་ངས་ནུ་འདི་གང་ཡིན་ལབ་ན་ཅིག་ཧོལ་འགྲོ་ཅིག་བཟོ་དགོས་བསམ་སོང་ར་ཅིག་ལ། ཨ་ནི་སྔོན་མ་ནས་ངས་ཅིག་བི་ཌིའོ་ལྟ་མཁན་ཚ་འུ་ཡོད་རེད། ངས་ཅིག་འདི་བར་ཌེ་མ་འདི་རེད། ཕྱི་ཟླ་བདུན་པའི་ཏ་རིག་6ལ་ངས་ཅིག་བར་ཌེ་ར། ཨ་ནི་འོ་འདི་ང་ཚོ་ཅིག་ལ་འཁྱམ་ག་རེད་རེད་ཟེར་ཨེག་སའི་ཊེཌ་རེད་ཤག། ངས་རང་ཚོ་ལ་འོ་འདི་བྱས་ནས་ལབ་འོ། འདི་བརྙན་ཐུང་འདི་གང་ཡིན་ལབ་ན་ང་རང་བར་ཌེ་ལ། ཅ་ལག་ག་རེ་ག་རེ་ཉོས་མེད་ཡ། དུག་ལོག་ཏིས་ཉོས་ཡིན་ར། འོ་དེ་ངས་རང་ཚོ་ལ་ཅིག་ཧོལ་རུ་ཅིག་སེམས་སྟོན་འོ་བསམ་སོང་རང་ཚོ་ལ། ཨ་ནི་ངེད་ཀྱི་ཅ་ལག་འདི་ག་བ་ག་བ་ཉོས་ལབ་ན་དང་པོ་འོ་དེ་ཅིག་ལབ་འོ་ར། ཨ་ནི་H&M ནས་ཅིག H&M ནས་ཉོས་ཡིན། ཡུ་ནི་ཀློ་ནས་ཉོས་ཡིན། ཅ་ལག་ཏིས་ཏིས་ཉོས་ཡིན་ར། ཨ་ནི་ཌི་ཀེ་ཐི་ལོན་ནས་ཉོས་ཡིན་ར། ས་ཝ་ན་ཨར་བན་ནས་ཉོས་ཡིན། ཨ་ནི་ཧ་འདོད་ག་རེ། ཨོན་ལའིན་ངའི་ཨིན་སི་ཊ་གྷ་རམ་པེ་ཇི་འདུག་ར། འོ་དེ་ངས་རང་ཚོར་སྟོན་འོ་དེ་ནས་ཅིག་ཉོས་ཡིན་ར། དང་པོ་སི་ཊར་ཊི་བྱེད་དགོས། ང་ཚོ་H&M ནས་སི་ཊར་ཊི་བྱེད་དགོས། H&M ནས་ཉོས་ཡིན་ར་ཅ་ལག། དེ་ལ་ངས་རང་ཚོ་ལ་རི་བིའུ་མཉམ་དུ་མཉམ་དུ་ཆ་ལ། གོང་ཚད་ཅིག་ལ་ཤོག་ར་མཉམ་དུ། དང་པོ་དེ་ལ་ངས་འདི་ཅིག་ཉོས་ཡིན། དེ་ཤོར་པེན་ཅིག་ཉོས་ཡིན་ར། འདི་ཏིས་རྒྱུ་ཆ་ཏིས་ཀམ་ཕོར་ཊེ་བལ་འདུག་རེད་ཅི་ཡ་རེད། རྒྱུ་ཆ་ཤ་ཡུ་ཀམ་ཕོར་ཊེ་བལ་འདུག་རྩ་ནི་ལྟ་དེ་རང་ཚོ་དེ་ཤོར་པེན་འདི་ཀམ་ཕོར་ཊེ་བལ་གི་འདུག། ཨ་ནི་ང་འདི་ཤོར་པེན་ནང་ལ་འདི་ཤོར་པེན་འདི་ནི་གྱོན་དགོས་ཡོད་ར། ཨ་ནི་ཀ་ལར་གི་སྙིང་རྗེ་མོ་འདུག་ར། ཨ་ནི་རེད་རྒྱུ་ཆ་ཡག་པོ་འདུག། 1200ཡིན་ན་1300ཡིན་ན་ཅིག་སྤྲད་ཡིན་ར། འདི་ལ། འདི་ཤོར་པེན་འདི་རེད་ར། ང་ཡོད་ཅོག་འདུག། ཁ་སང་ང་ཨོན་ལའིན་H&M ལ་ཉོ་ཧ་ཅིག་འགྲོ་ལ་ན་ངའི་བར་ཌེ་མན་ར། བར་ཌེ་མན་ལ་ཁོང་ཚོ་གིས་འདི་སྤྲད་འོ་ར། 10%ག་རེ་ཌིས་ཀའུན་ཊི་སྤྲད་འོ་རེད་H&M ལ། ང་ཏ་རིག་6ལ་བར་ཌེ་ཡོད་དུས་ཨ་ནི་ཕ་གི་ལ་ཏ་རིག་3ལ་འགྲོ་ཡིན་པ་ཡ། ཨ་ནི་ངའི་བསམ་པ་ལ་ཉི་མ་20་ཉི་མ་གཉིས་གསུམ་སྔོན་ལ་ཡ་ཨོ་ཕར་འདི་སླེབས་འོ་རེད་བསམ་སོང་ར་ཡ། མགོ་སྡུག་བསྔལ་བྱུང་། ཁོང་ཚོས་ལབ་ན་ཁྱོད་རང་བར་ཌེ་རྗེས་ལ་མ་ཤི་ལིང་མ་རེད་ལབ་སོང་ཡ། བར་ཌེ་སླེབས་ཚར་རྗེས་ལ་ཨ་ནི་དུས་ཚོད་ཞིག་སྤྲད་རེད། ཨ་ནི་འོ་འདི་ལ་10%ཌིས་ཀའུན་ཊི་རེད་ལབ་སོང་ར། ཨ་ནི་ཚ་ཞིག་ང་ཡ་པེ་ཤ་ཚང་མ་གང་ཚ་སྤྲད་འོ་ཁ་སོང་། ཨ་ནི་གཉིས་པ་དེ་ལ་ངེད་ཀྱིས་ད་ད་ལྟ་ངའི་དྲག་ཤོས་འདི་ནང་བླུགས་ཡིན། གང་ཡིན་ལབ་ན་ང་ད་ལྟ་དེ་ཊི་རིབ་ལ་འགྲོ་ཡ་ར། འོ་དེ་པེག་བྱས་རྗེས་དེ་ངའི་དྲག་ཤོས་ནང་འདི་བླུགས་ཡིན་པ། གཉིས་པ་དེ་ལ་ངས་ཅ་པལ་དེ་ཅིག་ཉོས་ཡིན། ཅ་པལ་དེ་ཀ་ལར་ཡོད་གཙང་མ་གཙང་མ་བྱས། ཨ་ནི་ཡོད་བདེ་བོ་འདུག་ཡ། ཡོད་ཀམ་ཕོར་ཊེ་བལ་འདུག། ཨ་ནི་འོ་དེ་ངས་དེ་ཅིག་ཉོས་ཡིན་ར། ང་རང་རྐང་པ་ཆུང་ཆུང་རུ་བརྗོད་བསམ་སོང་ར་ཡ། དེ་38སའི་ཛི་དེ་ང་ལ་ཏག་ཏག་ཆགས་སོང་ཡ། 36ནམ་བར་དེ་ཏག་ཕྱིན་འདུག་ར། ཡོད་ཊའིཊ་ཡོད་ཆུང་འདྲ་ཞིག་ནི་37མི་འདུག་ར། ང་ལ་38ཏག་ཏག་རུ་རེད་ཤག་དེ། དེ་རེད། རྩ་ནས་སྟོན་འོང་ངེད་རང་ཚོ་ལ། ད། བདེ་བོ་འདུག། ད་དེ་བཙོག་པ་མགྱོགས་པོ་ཆགས་ས་རེད། དེ་དྲེག་པ་རོ་དེ་མགྱོགས་པོ་ཆགས་ས་རེད་ནི། གལ་སྲིད་རང་ཚོ་གཙང་མ་མེན་ཊེན་བྱས་ན་འདུག། ཨ་ནི་དེ་ཡོད་ཀ་ལར་ཡོད་གཙང་མ་བྱས། ཨ་ནི་ཡོད་སྙིང་རྗེ་མོ། ཨ་ནི་ཡོད་ཀམ་ཕོར་ཊེ་བལ་འདུག། དེ་ལ་ངེད་ཀྱིས་སྒོར་མོ་2000སྤྲད་ཡིན་ར། ཁ་སང་ཉི་མ་ང་ཨོན་ལའིན་ནས་ཉོ་དགོས་ཉོ་དགོས་ཉོ་བསམ་སོང་། ང་སི་ཊོར་ལ་འགྲོ་དུས་ཏག་ཏག་རག་སོང་ར། གསུམ་པ་དེ་ལ་ངེད་ཀྱིས་དེ་ཉོས་ཡིན། ཨེག་སེ་སོ་རི་ཡ་དེ། ཨིར་རིང་དེ་དེ་ཉོས་ཡིན། ཨིན་ཇི་བྲལ་ཏེ། ཨེ་འདྲ་ཟུར་ནས་ཨེ་འདྲ་རེད་ཤག་ད། ཅིག་པ་ར་ཅིག་ནི་དར་ས་ཡ་དེ་ཊིར་ཌོབ་སི་ག་ཅིག་ཅིག་ཤེབ་འགྲོ་བྱ་ཡ། འོ་དེ་ཨིར་རིང་དེ་འོ་འདི་ཡིན་མདོག་མདོག་འགྲོ་ཤི་རེད་ཤག་ད། ང་རང་གྱོན་ནས་ལྟ་ཡ་བལྟས་ཡིན་ར། དེས་ལེན་པོ་རུ་ཤི་མཐོང་སོང་ད་དེ། ཨ་ནི་ཌྲེ་སི་འགྲོ་གྱོན་ན་ཨ་ནི་འདི་ག་ལ་སྙིང་རྗེ་མོ་མཐོང་ས་རེད། འདི་ངས་ཉོས་ར། ཨ་ནི་འདི་ལ་སྒོར་མོ་299། སྒོར་མོ་300སྤྲད་ཡིན་འདི་ལ། འདི་ཆ་ཚང་ད་H&M ནས་ད་ག་རང་ཉོས་ཡིན། ཨ་ནི་ངས་ཡུ་ནི་ཀློ་ནས་སྟོན་འོ་རང་ཚོ་ལ། འདི་ཡུ་ནི་ཀློ་ནས་རེད། ཡུ་ནི་ཀློ་ནས། ཡུ་ནི་ཀློ་ནས་དུག་ལོག་གཉིས་ཉོས་ར། གཅིག་འདི་རེད། སུ་ཝེ་ཊར་རུ་ཀྲབ་ཀྲབ་བྱོས་རེད། འོ་འདི་ཉོས་ཡིན། ཀ་ལར་གཉིས་ཀ་ནག་པོ་ཉོས་ར། ང་ཏིས་རྒྱགས་པ་རུ་ཆགས་འདུག་ཡ། ནག་པོ་འདི་གྱོན་ན་ད་སུ་མོ་སུ་ག་ཚོད་རྒྱགས་པ་ཡོད་ན་ཡ་ཏིས་སྐམ་ཉའོ་རུ་མཐོང་གི་རུ་ཡ། ཨ་ནི་ནག་པོ་འདི་ཀ་ལར་གང་བྱུང་མང་བྱུང་ག་ལ་མེ་ཆ་འགྲོ། འོ་འདི་ངེད་ཀྱིས་འདི་ནས་གོས་ཐུང་ནག་པོ་ཞིག་ཉོས་ཡིན། རེད་དེ་ཏིས་འདིར་བཞག་ཝིན་ཊར་ལ་གྱོན་འགྲོ་ཡ་དུག་ལོག་ཏིས་རེད་དེ་ཨེ་འདྲེ་ཧ་ལོ། མཐུག་པོ་མི་འདུག་ཡ། རེད་རྒྱུ་ཆ་བཞག་རྒྱུ་ཆ་ཏིས་དྲོ་བོ་བཞག་འོ་དེ་རེད་ཤག་ཨེ་འདྲེ་རུ་རྩ་ནས་རྩ་ནས་ཏིས་སྟོན་ར། འདི་རེད་ཤག་དེ། འདི་སི་ཊེ་ཆི་བལ་འདུག་ཡ། འདི་འཐེན་ཡོད་སི་ཊེ་ཆི་བལ། འདི་ཡོད་ཀམ་ཕོར་ཊེ་བལ་འདུག་ཡ། ངེད་ཀྱི་འདི་ལྟ་དུས་ནོ་རང་ང་ཧ་གོ་སོང་ང་། འདི་ཨ་ནི་འདི་ལ་པོ་ཀེ་ཊི་གི་འདུག་འདི་ལ་པོ་ཀེ་ཊི་གི་འདུག་ར། འདི་ལ་ངས་སྒོར་མོ་2000་སྤྲད་ཡིན། ཡུ་ནི་ཀློ་ད་རང་ཚོ་དུག་ལོག་ཧ་འོ་ཡ་སྒོར་མོ་2300 2300ད་ག་རང་རེད། ཨ་ནི་ཨི་གམ་འགྲོ་ཞིག་རེད་ད་གོས་ཐུང་འདི། འདི་བྱས། ཨ་ནི་སུ་ཝེ་ཊར་བི་ཀྲབ་ཀྲབ་ཞིག་གྱོན་པ། ད་ཕ་གི་ལ་གནམ་གཤིས་འདི་ད་ཧ་ལོ་ལྡི་ལི་ལས་ད་ཊེམ་པ་རེ་ཅར་ཉུང་བ་འདུག་ར། ད་གནམ་གཤིས་གྲང་མོ་འགྲོ་ད་འདུག་ར། ཡིན་ནའི་ཕ་གི་ལ་ཧུ་མི་ཌི་ཊི་ཡུ་ཧའི་འདུག་ཡ། ཁ་ལོ་ཨེ་འདྲའི་གྲང་མོ་ཞིག་ན་སོ་ད་མི་འདུག་ལ་ཟེར། ཡིན་ནའི་སུ་ཝེ་ཊར་རྐང་གཅིག་གཉིས་སེ་ཕར་སའིཌ་ལ་ནི་གྱོན་ཤོག་ལ་ས། ཨ་ནི་ང་འདི་ཅིག་ཁྱེར་འགྲོ་བསམ་སོང་། ད་ཧང་མ་སྟེ་ཡུ་ཀྲབ་ཀྲབ་འདི་ད་སི་ཐུ་རུ་རེད། ཡུ་ཀྲབ་ཀྲབ་བྱས། ཨ་ནི་ཀར་ཌི་གན་འགྲོ་ལོས་ད་ཀར་ཌི་གན་འོ་འདི་འདྲ་འགྲོ་ཞིག་རེད། ཨ་ནི་ཐེབས་ཅི་ཡོད་ཡོད། ཐེབས་ཅི་ཡོད་ཡོད་ཡ། ཀྲབ་ཀྲབ་ཡིན་མདོག་འདུག་འདི། འདིས་ང་ཝིན་ཊར་ལས་ཕན་ཐོགས་སར་ངས་ཉོས་བཞིན་པ། འདི་ངས་རང་ཉོས་ཡིན། འདི་ལས་སྒོར་མོ་2000སྤྲད་ཡིན་ར། སྒོར་མོ་2000 སྒོར་མོ་2000ཡུ་ནི་ཀློ་ནི། ད་དུག་ལོག་འདི་མཉམ་དུ་ཉོས་ཡིན་ཉོས་ཡིན་ལ་ང་ད་རང་ཚོ་ལ་ད། ཊི་རིབ་ག་ཅིག་སྐོར་ལ་ཏིས་ལེ་ལེ་རུ་བྱས་རེད་ཤག་ཁྱེད་རང་ཚོ་དུག་ལོག་ལྟ་ནི་ཏིས་ཧ་གོ་ས་ནི་གནམ་གཤིས་གྲང་མོ་རོ་ཅིག་ལ་འགྲོ་ཡ་རེད་ང་ཚོ། ཨ་ནི་ད་ལྟ་ས་ཆ་འདི་ད་རི་ཝིལ་བྱས་མེད། ད་ལྟ་མང་ཆེ་ད་ཧ་གོ་ཡོད་རེད་ཡ། ཡིན་ནའི་ང་ས་ཆ་འདི་རི་ཝིལ་བྱས་མེད། ད་ལྟ་ནེག་སི་བརྙན་ཐུང་ལ་རང་ཚོ་ཧ་གོ་རེད། ད་ཡིན་ནའི་ས་ཆ་འདི་ཏིས་རང་ཚོ་གེས་བྱེད་ཅིག་ཐུག་ཉེ་ཐུག་ལོར་པ་ཡི་ཁྱེད་རང་ཚོ་ཏིས་ཧ་གོ་རེད་ཡ། ད་ཕ་གི་ལ་ང་ཚོ་ཊེ་ཀིང་ལ་འགྲོ་ཡ་རེད། ཊེ་ཀིང་འདི་ཆེན་པོ་ད་མ་རེད། ཡིན་ནའི་ཊེ་ཀིང་ཆུང་ཆུང་ཞིག་འགྲོ་ཡ་རེད་ར། འོ་འདི་ང་རང་ད་ཨིང་ཤེས་བྱེད་དུ་ཡ། ཨ་ནི་ངེད་ཀྱིས་འདི་ཅིག་ཉོས་ཡིན། ཞྭ་མོ་ཡ། ང་རང་སྔོན་མ་ནས་འདི་ཞྭ་མོ་ཧབ་ཞྭ་མོ་གྱོན་འདི་དགའ་བོ་རེད་བརྗོད། ཨ་ནི་ད་འདི་ཏིས་མོ་ག་ཡག་པོ་ར་སི་ར་ཊེ་ཀིང་ལ་འགྲོ་ཡ་རེད། ད་ཧ་མོ་ས་གྱོན་གྱི་ཡོད་མེད་ང་ཧ་མོ་ས་ཡ། འདི་ངས་དེ་ག་ཉོས་ཡ། ཏིས་ཌི་ཀེ་ཐི་ལོན་ནས་ཉོས་ཡིན། ཨ་ནི་བཀྲ་ཤིས་ལགས་ཡིན་ལ་ན་ཁྱོད་ལ་ལེན་པོ་འདུག་ལ་སི་ར་ནི་ཉོས་ལ་སི། སྒོར་མོ་ག་ཚོད། སྒོར་མོ་600རེ་ཅིག་རེད་ཤག་ང་ལ་ཌིས་ཀའུན་ཊི་རག་ནི་སྒོར་མོ་300ན་400ན་ཅིག་ལ་ཉོས་ཡིན། འདི་ཀ་ལར་ནག་པོ་ཉོས་ཡིན། ཌི་ཀེ་ཐི་ལོན་ནས་ད་ག་འདི་རང་ཉོས་ཡིན་ར། ཁྲིད་ལ་ད་ཉི་མ་ཚ་བོ་ད་ང་ཧ་མོ་སི་ར། ཡིན་ནའི་ཨིང་ཤེས་བྱེད་དུ་རེད། ད་ཨིང་ཤེས་ཧ་མོ་ས། ཁྱེད་རང་ཚོ་ང་ལ་ཇཇ་མ་བྱེད་ཡ་ལོ། ས་མར་ནི་མ་རེད། གནམ་གཤིས་ཚ་བོ་ལ་ཡིན་རུ་གྱོན་ནི་ལ་ལ་མ་ལ་ལོ། ང་ཏིས་ཨིང་ཤེས་བྱེད་དུ་རེད་ད། ང་མིག་ཤེལ་ཅིག་ཉོས་པ་ད། H&M ལ་མིག་ཤེལ་ཅིག་མཐོང་སྟེ་ར། ང་ལ་ལེན་པོ་ཅི་མི་འདུག་ཡ། ཡིན་ནའི་ང་ཡུན་ནང་རུ་མིག་ཤེལ་དེ་ཡ། ངའི་གདོང་པ་ལ་གནག་ཅིག་མིན་གདོང་པ་ལ་ལེན་པོ་ཅི་མི་འདུག་ཡ། ངའི་གྲོགས་མོ་གིས་ལབ་སོང་། ཏིས་ཆེ་དྲགས་ཤག་ལ་ཁྱེད་རང་གདོང་པ་ལ་ཡ། ཨ་ནི་བཀྲ་ཤིས་ལགས་ཀྱིས་ལབ་སོང་། ཏིས་ཆེ་དྲགས་ཡོད་རོ་ཅོག་ཙོ་ཞིག་འདུག་ཡིན་ནའི་ཉོས་ན་ཉོས་རོ་ལབ་སོང་ར། ཨ་ནི་ད་ང་ཡོད་འདྲ་བོ་ཆགས་ས། པེ་ཤ་གོང་ཆུང་ཆུང་ཡིན་ནའི་700 800རོ་ཞིག་རེད་ཤག་ར། ཨ་ནི་ཡིན་ནའི་མ་གྱོན་ན་ཨ་ནི་ཆོ་མི་ཡོད་ར་ད་ཡ་པེ་ཤ། ཨ་ནི་ང་འདི་ལ་ང་ལ་ཕ་ཛ་ར་ལ་ལྟ་ག་འགྲོ་དུས་ཡ་དཀྱིལ་མ་ལ་ཨལ་ཌོ་སི་ཊོར་སླེབས་ས་ཏག་ཏག་ར། འདི་ཁོའི་ལ་ཡོད་ད། ངའི་པེ་ཤ་འཕྲོ་བརླག་བཏང་མེད་ད། འདི་བཀྲ་ཤིས་ལགས་ཉོས་ལ་ཡོད་ད། ང་འོང་མ་སྟོ། ཨ་ནི་ངས་རང་ཚོ་ལ་ཀི་ལིབ་ཆུང་ཆུང་སྟོན་འོང་ཡ། It's the same, right? With this also, no? བཀྲ་ཤིས་ལགས་ང་ལ། ཀའོ་འདི། ཀའོ་འདི་ཉོས་བ། པིང་འདི་སྟོན་དང་ང་ལ། ལེན་པོ་ཡིན་ན། ཁྱེད་རང་ཚོ་ལ་ད་ཀའོ་འདི་ལེན་པ་དོ། པིང་འདི། པིང་འདི་སྙིང་རྗེ། པིང་འདི་སྙིང་རྗེ། I think this is not waterized, right? མིག་ཤེལ་ལེན་པོ་ཅིག་མི་འདུག་ཡ་ང་ལ། དེ་ང་ད་བྷི་ལེག་གྱོན་གྱི་འདུག་ར་ཡ། सही चल रही है आपको? सही चल रही है आपको? བཀྲ་ཤིས་ལགས་ཡིན་ལ་ན་ཡ་འདི་ཏིས་ཨིང་ཤེས་ཅིག་འདུག་རེད་ཤག་འདི་སན་པྲོ་ཊེག་ཤན་འདུག་ཁ་ཅིག་ཉོ་བ་མ་ཉོ་བ། མིག་ཤེལ་འདྲ་མི་འདྲ་དེ་ཡིན་ར་ད། གདོང་པ་ར་ཆུང་ཆུང་ཡོད་ར། མིག་ཤེལ་གྱོན་དཔེ་གོལ་མེད་ས་ལ། ལེན་པོ་ཅིག་མི་འདུག་ཡ། ཚང་མ་ལེན་པོ་ཅིག་མི་འདུག་ད་ང་ཏིས་ཨིང་ཤེས་ངེ་རོ་འགྲོ་ས་ཡ། མིག་ཤེལ་རོ་གྱོན་ཡིན་དོ། བུ་མོ་ཨ་ཤི་ད་གདོང་པ་ཆུང་པོ་ཆུང་པོ་མིག་ཤེལ་ཆུང་པོ་ཆུང་པོ་གྱོན་ལ་ཡ། དེ་ལེན་མྱོང་རོ་ཤི། ད་ངེད་ཀྱི་ཡ་མིག་ཤེལ་ཅིག་གྱོན་སྟོན་འོང་རང་ཚོ་ལ། ལེན་པོ་འདུག་མི་འདུག་ཀོ་མེན་ནང་བྲིས་ཡ་ལོ། མིག་ཤེལ་ཅིག་གནང་འགྲོ་ཟེར་ར་ཨལ་ཌོ་ནས། ཨ་ནི་ཡང་འོ་འདི་ཁོའི་ལེན་པོ་མི་འདུག་ལ། ང་རང་ལ་ནག་པོ་རང་དགོས་ཡོད་ད་ར། ནག་པོ། ཀ་ལར་པིང་འགྲོ་ཞིག་འདུག་ཁོས་ང་ལ་འོ་འདི་འཇུམ་འདུག་ལ། ལེན་པོ་འདི་རང་ཅིག་ལ་ད། སའིཌ་ནས་ལྟ་ན་ཏིས་ལེམ་ཉག་རུ་མདུན་ལྟ་ན་ཅོག་ཙེ་རུ་ཞིག་འདུག་སའིཌ་ཨེང་གལ་སྟོན་ཅོག་ཨ་ནི་གལ་སྲིད་ལེན་པོ་མེད་ན་ང་ཨེ་འདྲ་རང་བཞག་ཡིན་ཡོ། ཨེ་འདྲ་རང་གྱོན་འགྲོ་ཡིན། ཨལ་ཌོ་ལ་ཨ་ནི་ཁ་སང་ ཌི་སི་ཀའུན་ཊི་འགྲོ་དེ་ཤག་པེ་ཤ་བཏང་ཡ་མེད། ག་ལ་ན་ང་འདི་ཤོར་མེད་གྱོན་གྱི་ཡོད་མེད་ང་ཧ་གོ་སི་ར། ཁོས་ལ་ན་ག་ཡ་མ་རེད། ད་སན་པྲོ་ཊེག་ཤན་ནི་ག་ཅི་མི་འདུག་ཁྱོད་རང་ཨིན་ཤེས་ལ་རེད། ད་གྱོན་གྱོན་ལ་ཟེར་ཡ། ག་ལ་ན་ང་གཉིས་མ་མིག་ཤེལ་འདི་གཅིག་ཉོ་ཡོད་མེད། མིག་ཤེལ་ན་འདི་པེ་ཤ་འགྲོ་སོང་ལོ་བཏང་ཡོད་མེད། འདི་ངས་ཅིག་ཕར་སི་ཊའིམ་ཡིན་གི་ད་མིག་ཤེལ། འོ་འདྲ་ཞིག་རེད། ང་མིག་ཤེལ་འདི་ཞེ་དྲག་ཉོ་ཉོ་མེད། ག་ཅི་ལབ་ན་ང་རང་གདོང་པ་ལ་ལེན་མི་འདུག་ར་ཉི་མ་ནི། ཨ་ནི་འདི་ཅིག་ཡ་ཀོན་ཕི་ཌེན་ཊི་ལོ་མེད་ཡ་མིག་ཤེལ་གྱོན་ལ། འདི་ལ་སྒོར་མོ་ག་ཚོད་འགྲོ་དེ་ཞིག་ལབ་ན་སྒོར་མོ་2300ཡིན་ན། འདི་ལ་སྒོར་མོ་ག་ཚོད་རེ་ཞིག་འགྲོ་དེ་ཞིག 2800ན་ཅིག་རེ་ཞིག་ང་ལ་ཌི་སི་ཀའུན་ཊི་རག་ནི། སྒོར་མོ་1400སྤྲད་ཡིན་འདི་ལ། འདི་ཝར་ཐི་རེད་དམ་འདི་ལྟ་ལོ། ང་ལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་གནང་ལ། ང་ལ་ལེན་པོ་འདུག་མི་འདུག་འདུག་ལབ་ན་ང་གཞི་ནས་གྱོན་ད་ཤི་གྱོན་མི་ད། ང་རང་ཡོད་ནའོ་འདྲ་ཟེར་ཡ་འདི། འདི་རེད། ཨ་ནི་འདི་འདི་ནང་ལ་ད། འདི་ངས་ག་སྟོན་ལབ་ན་ཨར་བྷ་ནིག་ནས་ཉོས་ར་ངས། ཨར་བྷ་ནིག་ནས་ག་ཉོས་འདི་སྟོན། དུག་ལོག་ད་ང་ཡོད་ནའོ་འདྲ་དྲང་པོ་བཤད་ར་ཡོད། ཀོ་ལི་ཊི་ད་ཚང་མ་པར་ནང་ག་འདྲ་འདུག་འོ་དེ་གཅིག་པ་གཅིག་རྐྱང་རག་སོང་། ཡོད་ནའོ་འདྲ་སོང་། དེ་ནས་ང་རང་གི་གཟུགས་པོ་བརྗོད་ར་དེ་དྲོ་པོ་ཐོན་དུས་ཡ་ང་ཨ་ནི་དེང་སང་ཟ་རྐྱང་བྱེད་དུས་ཡ་ལུས་རྩལ་ཅིག་ཚིག་མི་ཡ། འོ་དེ་ང་རང་this time ང་རང་གཟུགས་པོ་ལ་ཡ་བྷི་ལེམ་དྲན་ཡ། དུག་ལོག་ཁ་ཅིག་ཡོད་མི་འདུག་ཡ། དེ་ངེད་ཀྱི་ཨར་བྷ་ནིག་ས་ཝ་ན་ཨར་བྷ་ནིག་ནས་ངེད་ཀྱི་ནའིཊ་སུཊ་ཅིག་མངགས་ཡིན། ཨ་ནི་འདི་ནང་ལོགས་ལ་ནང་ཅི་ཅ་ལག་ཅིག་མངགས་ཡིན་ར། ཀ་ལར་ཨེ་འདི་སྙིང་རྗེ་མོ་ཨེ་འདི་སྙིང་རྗེ་མོ་ཨེ་འདི་ཡུལ་སྙིང་རྗེ་མོ་འདི་ཁྱེད་རང་ཚོ་ད་སེམས་པ་ཤོར་ཡ། འདི་ལ་སྒོར་མོ་ག་ཚོད་སྤྲད་ད་ངས། སྒོར་མོ་ག་ཚོད་སྤྲད་ན། ད་ངས་རང་ཚོ་ལ་གོང་ཚད་དང་པུ་ར་ལབ་དགོས་བསམ་ཡ། ཨོ་དེ་ལ་ཊེག་འདུག་ངས་ཊེག་བཀོད་མི་འདུག་ཡག་པོ་བྱུང་ཤག་དེ་སྟེ་དེ་ལ་ངེད་ཀྱི་ས་ཝ་ན་ཨར་བྷ་ནིག་ངེད་ཀྱི་མངགས་ཡིན་ར། ཨོ་ཁེ། 1990འགྲོ་དེ་ཤག་ང་ལ་ཌི་སི་ཀའུན་ཊི་རག་སོང་ར། 1592ལ་རག་སོང་། འདི་ང་ལ་ང་གཟུགས་པོ་དེ་ཡ་ཁྱེད་ཚོ་ཤ་ཞིག་དང་པོ་ཤོག་ར། ལག་པ་ཀྲབ་ཀྲབ་ཡོད་ར། ལག་པ་དེ་མར་ལུས་རུ་རེད་ཤག་གྲོད་ཁོག་དེ་མར་ཊའིཊ་ཆགས་འདུག་ཁ་ལ་གྲོད་ཁོག་རྒྱགས་པ་ར། ད་སའི་ཛི་སི་མོལ་མངགས་ན་ནི་ང་ལ་གྲོད་ཁོག་དེ་མར་ཊའིཊ་ཆགས་འདུག་ར། ལག་པ་དེ་མར་ཕིཊ་རེད་ཤག་གལ་སྲིད་ངས་མི་ཌི་ཡམ་མངགས་ན་གྲོད་ཁོག་དེ་མར་ལུས་ཏག་ཏག་རེད་ཤག་ལག་པ་དེ་མར་ལུག་དྲགས་འདུག་ཡ། ང་གཟུགས་པོ་ཨེ་འདྲ་ག་ཆ་ཞིག་གི་སི་མོལ་ལས་ཕིཊ་མི་འདུག་མི་ཌི་ཡམ་ལས་ཕིཊ་མི་འདུག་ཡ། ད་ཡང་མིན་ན་ང་རྒྱགས་རུ་བཏང་ཡ་རེད་ཤག་ཡང་མིན་ན་ང་སྐམ་རུ་བཏང་ཡ་རེད་ཤག་ངས་ཁྱེད་རང་ཚོ་བུ་མོ་ཚ་འུར་ད་ང་གཟུགས་པོ་དཀྱིལ་མ་ལ་སླེབས་དེ་ཤག་ང་འུ་དེ་དུག་ལོག་འུ་དེ་ཡོད་ཉན་གི་འདུག་ཡ། ད་ཡིན་ནའི་འདི་འགྲིག་ཤག་ག་མི་འདུག་འདི་ང་ཡོད་སྙིང་རྗེ་མོ་མཐོང་སོང་ཡ། དེ་རྒྱུ་ཆ་ངས་རང་ཚོ་སྟོན་གོ། འདི་ཨེ་འདྲ་རེད་ཤག་ནའིཊ་སུཊ། ཀ་ལར་ཨེ་འདི་སྙིང་རྗེ་མོ། ཨ་འདི་ཡ་རྒྱུ་ཆ་ཨེ་འདི་འཇམ་པོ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 ་དེ་རེད་ཤག་ཨ་འདི་ཕ་རོན་ཊི་ཨེ་འདྲ་རེད། རྩ་ནས་སྟོན་དེ་ཕ་རོན་ཊི། ནི་རྒྱུ་ཆ་ཡོད་འཇམ་པོ་བྱོས་ཡ། སེ་ཊིན་ག་ཅི། ཨ་འདི་ནི་རྩ་ནས་སྟོན་འོ་ར་དེ། ཨ་འདི་ད་ཡ། ད་ང་ལ་ཏག་ཏག་འགྲོ་རེད་ཤག་ད་ཨ་འདི་ཏིས་ནའིཊ་སུཊ་ད་ཏིས་ལུས་འགྲོ་ཡིན་དོ་ཨ་དོ་ཡ། ཨ་ནི་འདི་ང་ལ་ཕི་ཊིང་ཏག་ཏག་རེད་ཤག་པར་ནང་ག་འདྲ་འོ་དེ་གཅིག་པ་གཅིག་རྐྱང་རེད་ཤག་ང་ཡོད་ནའོ་འགྲོ། བཅུ་ནི་ག་ཚོད་སྤྲད་ལབ་ན་བཅུ་ནི་ང་དགུ་སྤྲད་ཡོང་དགུ་དགུ། ངས་ལོག་པོ་ཡིན་ཊི་གཅིག་ང་ཁ་ཅིན་ཀཊ་བྱེད་ངས་རང་ཚོ་ལབ་དེ་སྟེ། ཨ་ནི་ཡ་དེ་དེ་ནང་ལ་ཨེ་འདྲ་འདུག་དེ་དེ་ཡ་ཕྱི་ལོགས་ལ་གྱོན་དེ་རེད་ཤག་ཨ་ནི་ད་ད་ནེཊ་ག་ཅིག་རེད་ཤག་ང་དེ་ནེཊ་ག་ཅིག་དགའ་བོ་ཡོད། ཨ་ནི་དེ་ཀ་ལར་དེ་འདི་སྒང་ལ་གྱོན་རེད་ཤག་ཨེ་འདྲ་བཞིན་དེ་ང་ལག་པ་ལ་ཡོད་ལོག་རེད་ཤག་དེ་ཨོ་ཝར་ལོག་ལོག་རེད་ཤག་དེ། ཡིན་ནའི་འགྲིག་ཤག་སྙིང་རྗེ་མོ་འདུག་ཡ། དེ་ངས་རང་ཚོ་ལ་ད་ང་ཊི་རིབ་ལ་འགྲོ་ར་འོ་དེ་ངས་རང་ཚོ་ཚང་མ་གྱོན་ནས་སྟོན་གོ། ཨ་ནི་ཁྱེད་རང་ཚོ་ག་རེ་སོ་སོ་ང་འགྲོ་བོ་ཌི་སའི་ཛི་གཅིག་པ་འགྲོ་ཡོད་ངེས་ན་ཡ། ཨ་ནི་ངེད་ཀྱི་སའི་ཛི་བི་ལའོ་ཡ། དེ་ངའི་སའི་ཛི་དེ་སའི་ཛི་དེ་ངའི་མི་ཌི་ཡམ་སའི་ཛི་ང་ཡིན་ར། མི་ཌི་ཡམ་སའི་ཛི་ང་ཡིན། ཨ་ནི་དེ་མཉམ་དུ་འདི་བྱས་བྲིས་འདུག་ག་ར། སྐེ་རགས་ཡ་ཐག་པ་སྐེ་རགས། སྐེ་རགས་ཨེ་འདྲ་རུ་ཞིག་བྲིས་འདུག་དེ། ད་འདི་རང་འཇགས་པེག་བྱུག་ཡང་། ཨ་ནི་འདི་ཅིག་བྱས་ས་འདི་ཅིག་ངའི་ལ་ས་འདི་ནང་ལོགས་གྱོན་ཡ་རེད། ངས་པོ་ཡིན་ཊི་10ནས་9ཁ་ཅིན་སྤྲད་ལབ་ན་ཡ། ཨོ་ངེད་ཀྱི་འདི་ཨོ་ཌར་འདི་ཡ་གལ་སྲིད་ཁྱེད་རང་ཚོ་རང་ཚོ་ལྡི་ལི་ལ་བསྡད་མཁན་ཡོད་ན་ཡ་ཧང་མ་སི་ང་ལ་ཡ་ངའི་ཨོ་ཌར་འདི་ང་ཕར་སི་ཊི་ཊའིམ་ཨོ་ཌར་བྱེད་ཀྱི་ཡོད་ར། ཨར་བྷ་ནིག་ས་ཝ་ན་ལ་ས་ཝ་ན་ཨར་བྷ་ནིག་ལ་ནས་ངས་ཕར་སི་ཊི་ཊའིམ་ཨོ་ཌར་བྱེད་ཀྱི་ཡོད་ར། ངེད་ཀྱི་ཨོ་ཌར་འདི་ཏ་རིག་ག་ཚོད་ཕྱིན་ལབ་ན་མི་འདུག་ཏ་རིག་18། ཏ་རིག་18་སྤྱི་ཟླ་6་པའི་ཏ་རིག་18་ལ་ཨོ་ཌར་བྱས་ར། ང་ལ་འདི་ག་དུས་རག་སོང་ན་སྤྱི་ཟླ་7་པའི་ཏ་རིག་2་ལ་རག་སོང་ན། དེ་དུས་བསམ་བློ་བཏང་ན་ཉི་མ་ཨེ་འདྲ་མང་པོ་འགོར་སོང་། ག་ཚོད་ཨོལ་མོསི་ཉི་མ་12་13་འགོར་སོང་ཡ། ད་ཨེ་འདྲའི་རྒྱུན་རིང་པོ་ཡིན་ན་གལ་སྲིད་རང་ཚོ་སྔོན་ནས་དུག་ལོག་ཉོ་ཡ་ཡིན་ན་ཡ་ཕྱི་ལོགས་ལ་ཊི་རིབ་པི་ལན་འགྲོ་ཡ་ཡིན་ན་དོ་ཨ་ནི་ཉི་མ་འོ་དེ་གམ་སྔོན་ལ་པི་ལན་སྒྲིག་ན་ང་ཡར་འདུག་ད། ང་ཡོད་སེམས་ནང་ཚ་ཅི་ན་ན། ང་འདི་ནང་ལོགས་ཅ་ལག་གྱོན་ནང་ལོགས་གྱོན་བྲ་འདི་དང་ཨ་ནི་ནའིཊ་སུཊ་འདི་ད་ཨོ་ཁེ། འདི་གམ་ཨིམ་པོར་ཊེན་ཊི་མ་རེད། ང་ལ་ནའིཊ་སུཊ་མང་པོ་ཡོད་ར། ད་ནང་ལོགས་གྱོན་འདི་ངེད་ཀྱི་ལྔ་ཚར་ར་ཡ། ང་ཨ་ནི་མར་ཀེཊ་ལ་ཨེ་འདྲ་འགྲོ་ཡ་རག་མ་སོང་ར། ཉོ་ག་འགྲོ་ཡ་དེ་འདྲ། ཨ་ནི་H&M་ནང་ལ་མི་འདུག་ཛ་ར་ལ་མི་འདུག་ང་ཡོད་སེམས་ནང་ཚ་ང་ཊི་རིབ་འགྲོ་རུ་རུ་རུ་ཡོད། ཏ་རིག་5་ལ་འདི་ཕ་ལའིཊ་རེད། ཨ་ནི། ང་འདི་རང་མ་རེད་བསམ་ཡོད་སེམས་ཁྲལ་ལངས་སོང་། ང་མེལ་བཏང་ཡིན། ཨ་ནི་ཁོང་ཚོས་ལི་རེད་ལི་རེད་ལི་རེད་ལ་ས་ཏ་རིག་2་ལ་སླེབས་སོང་ས། ཏ་རིག་2་ལ་ཉི་མ་12་13་འགྲོ་སོང་ཡ། འོ་དེ་ང་ཏིས་ཏིས་ཉོབ་སོང་ཤི། གཞན་པ་ད་ཅ་ལག་ད་ཡ་ཡོད་ཡག་པོ་དེ་ཡ། ཨ་ནི་ངས་ནི་རླུང་ཅིག་ཟ་འདོད་ར་མ་ཅ་ལག་ལས་ཕྱིན་ལས་མི་འོ་དེ་རླུང་དེ་པུ་ར་མ་ཤི་སོང་། འོ་དེ་ངས་པོའིན་ཊི་གཅིག་ཀཊ་ཕྱིན་ཡ་སྟེ། ཨ་ནི་ད་ངེད་ཀྱི་ཡང་ཡང་བསྐྱར་ཨིན་སི་ཊ་གྷ་རམ་ནང་ལ་རང་ཚོ་ད་གོ་ཡོད་འདི་ཡ་ཨེབ་འདི་ངས་རང་ཚོ་ལ་སྟོན་ཨིན་སི་ཊ་གྷ་རམ། ད་ང་ཨེ་ཌིཊ་བྱས་ནས་འདི་བླུགས་བསྡད་འདི་རང་མ་ར་འདི་རེད། LA Mode། LA Mode་ལབ་ཤི་ད། འོ་དེ་ནས་ཨིན་སི་ཊ་གྷ་རམ་འདི་ལ་ཡོད་སྐད་ར་འདུག་ད་ངེད་ཀྱི་ང་ཡིན་པ། ད་གལ་སྲིད་ཁྱེད་རང་ཚོ་ང་ལ་འདི་ངས་རང་ཚོ་ལ་གཅིག་ས་ཇེ་ཤན་སྤྲད་དགོས་ར་ཡ། གལ་སྲིད་ཁྱེད་རང་ཚོ་ཕར་སི་ཊི་ཊའིམ་མངགས་ཀྱི་ཡོད་ན་ཨེབ་འདི་ཚོ་ག་རེ་མངགས་ཡ་ནས་ཡ་གཟབ་གཟབ་བྱས་མངགས་ལ་ཡིན། ཁ་ཅིག་ན་དེང་སང་ཡ་ཏིས་ཕ་རོཌ་འགྲོ་མང་པོ་ཡོད་ར། ཨ་ནི་གལ་སྲིད་མངགས་པ་བྱས་ནས་དོ་ཡ་ཀེ་ཤི་ཨོན་ཌེ་ལི་ཝ་རི་བཞག་ལ་ཡིན་ཕར་སི་ཊི་ཊའིམ་ལ། ཨ་ནི་ནའི་ཀ་འགྲོ་ན་ང་ད་ཡོད་ཊ་ར་སི་ཡོད་ར། ནའི་ཀ་ད་ང་གཉིས་མ་མང་པོ་པས་མངགས་ཀྱི་ཡོད་དེ་ང་ངེད་ལ་པེ་ཤ་སྤྲད་བཞག་ཡོད་ར། ཨ་ནི་ད་འདི་ངེད་ཀྱི་ཕར་སི་ཊི་ཊའིམ་མངགས་ར། ད་ལྟ་འདི་ས་ཝ་ན་ནི་མངགས་ཡིན། LA Mode་ནི་ཕར་སི་ཊི་ཊའིམ་མངགས་ར། ངས་པུ་ར་ཀེ་ཤི་ཨོན་ཌེ་ལི་ཝ་རི་བཟོས་ཡིན། པེ་ཀེ་ཇི་ཚང་མ་བསྔོགས་ཨ་ནི་གཞི་ནས་པེ་ཤ་སྤྲད་ཡིན་ཡ། འོ་འདི་འདྲ་ཕྱིན་ར། ཨ་ནི་ད་ནི་ངས་LA Mode་ནི་ངས་ཅ་ལག་གཉིས་མངགས་ཡིན་ར། ང་ཅ་ལག་སྣང་བ་ད་ཡོད་འགྲོ་ཟེར་ཡ། ཨ་ནི་ངས་ངེད་ནི་ལའོ་ནི་ཤི་ཡ་ཡ་ང་ར་གཟུགས་པོ་འདི་ལ་ཏིས་ལེན་འགྲིག་ཡོད་བཞིན་པ། ཅ་ལག་ད་ཡོད་ཡག་པོ་འདུག་དངོས་གནས་ལས་ཡ་ཅ་ལག་ཡག་པོ་འདུག་ཡིན་ནའི་ང་སའི་ཛི་སྐད་ཆ་ཏིས་ཨི་ཤུ་ཆགས་ཟེར་ཡ་ཁོང་ཚོ་ཡིན་པས། ད་ངེད་ཀྱིས་དང་པོ་ཇ་མ་ཅིག་སྟོན་ར། ཇ་མ་འདི་རེད། White. Of course, white ད་ཡིན་ར། བཀྲ་ཤིས་ལགས་ཕེ་ཝ་རིཊ་རེད་ཡ་ཝའིཊ། ཨ་ནི་ང་ཏིས་ཝའིཊ་ལ་ཡང་ཏིས་འཇམ་རོ་སྟོན་ཡ་ཨིམ་པི་རེ་སི་རོ་བྱེད་ར་ཡ་སོ་སོ་ཧ་སི་བེན་ཌི་ལ། ང་རང་མི་ཏིས་ཝའིཊ་ཡ་ཏིས་དགའ་བོ་རོ་ཆགས་ཤག་ཨ་ནི་ངེད་ཀྱི་ཇ་མ་དཀར་པོ་སྙིང་རྗེ་ཅིག་མངགས་ཡིན། འདི་རེད། ཇ་མ་བ་ཨེ་འདྲ་རེད་དེ། བ་ཨེ་འདྲ་ར། ཏིས་ང་ཡ་ལོང་ཌི་རེ་སི་འགྲོ་ཡ་སྙིང་རྗེ་པོ་མཐོང་སོང་ཡ། ཨ་ནི་ཕ་རོན་ཊི་འདི་ཨེ་འདྲ་རེད། ཕ་རོན་ཊི་འདི་ཨེ་འདྲ་རེད། ད་ངས་དང་པོ་ཡ་ཨ་ཡན་བཏང་ཡིན་འདུག་ར། ད་ཡང་སྔོན་མ་སིག་སིག་ཆགས་ཚར་ཤག་མིན་སི་ངས་བཏང་མེད་ད་ཡིན། བཀྲ་ཤིས་ལགས་ཡ་ཨ་ཡན་བཏང་ཡིན་ཅེ་དཀའ་ལས་ཡོད་ཡན་བཏང་སོང་ར། ད་ཡང་སྟབས་ཚིག་ག་ནས་བཞག་ར་ཡ་འདི་ཆགས་ཚར་ཤག་སྔོན་མ་སིག་སིག་ཆགས་ཚར་ཤག་དེ། ཕ་རོན་ཊི་ཨེ་འདྲ་རེད། ཨ་ནི་ཡོད་པི་ཡོར་ཀོ་ཊོན་ག་ཅིག་བྱས་ནི་ཡོད་སེར་པོ་ཅིག་ཨ་ནི་བེག་ཡ་བེག་ལེས་རེད་ལ་ཡིན། བེག་ལེས། བེག་ལེས་ང་ཕར་སི་ཊི་ཊའིམ་གྱོན་གྱི་ཡོད་ར། ད་ཧ་མ་སི་ག་འདྲ་མཐོང་གི་ཡོད་ང་ཧ་མ་སི་ར། ཡིན་ནའི་ཨ་ནི་བཀྲ་ཤིས་ལགས་ཡིན་ལ་ན་སྙིང་རྗེ་མོ་འདུག་ལ་སི་ཡ། ཨ་ནི་དེ་ཐག་པ་དེ་ཡ་ཨེ་འདྲ་རེད་དེ། ཐག་པ་དེ་ནེག་ལ་བཏགས་ནས་འགྲིག་ཤག་ཨ་ནི་ཨེ་འདྲ་བྱས་ནས་གྱོན་ནས་འགྲིག་ཤག་ཨ་ནི་འདི་རེད་ཇ་མ་དེ་ཕ་རོན་ཊི་ལ་ཨེ་འདྲ་རོ་ཞིག་འདུག་དེ་ཌི་ཛའིན་ཨེ་འདྲ་རྡོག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 ་རེད་ཡ། བ་ཊན་ད་མ་གཞི་ནས་ད་ཌི་ཛའིན་འགྲོ་རེད་ཤག་སྙིང་རྗེ་མོ་དཔེ་འདུག་ད་ལྟ་ང་འདྲའི་ཕུལ་ཡག་པོ་སྟོན་ཐུབ་མི་འདུག་ངས་རང་ཚོ་ལ་པར་སྟོན་འོ་ཡ། པར་ནང་ལ་གཅིག་པ་གཅིག་རྐྱང་རེད་ཤག་ཀོ་ལི་ཊི་ཡོད་ཡག་པོ་འདུག་དེ་གཅིག་ཤེས་ས་ད་འདི་ད་ང་ཡོད་ན་འགྲོ་སི་ར། ཨ་ནི་ཅ་ལག་གཉིས་པ་དེ་ཏིས་བིཆ་ཝེར་ག་ཅིག་ཡ། འདི་ད་ང་ཁ་སང་མིག་ལྟ་རྒྱག་དེ་ཡ། ང་ཉི་མ་ཁ་སང་ཉི་མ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 ་ཧ་མ་སི་ག་དུས་ཉི་མ་ཡིན་ང་ཧ་མ་སི་དེ་ང་ཉི་མ་གྱོན་གྱི་འགྲོ་དེ་འདི་ཨེ་འདྲ་རོ་ཞིག་ད་ཏིས་བིཆ་ཝའིབ་འགྲོ་ཡ་ཨེ་འདྲ་རོ། ད་ང་ཚོ་བིཆ་ལ་ད་འགྲོ་ཡ་མ་རེད་ར། ཡིན་ནའི་ཨེ་ཁྱེད་རང་ཚོ་མ་བསམ་མ་ཤེས། དང་པོ་ལབ་འདུག་གནམ་གཤིས་གྲང་མོ་རུ་ལབ་འདུག་ཊེ་རེ་ཀིང་འགྲོ་ལབ་འདུག་ཡང་བིཆ་འགྲོ་ག་འགྲོ་ཡ་ན་བསམ་མ་ཤེས། ད་འདི་བིཆ་ཝེར་ད་རེད་ར། ཡིན་ནའི་ང་རང་ཕ་གི་ལ་གྱོན་ཡིན། འདི་རེད། སྙིང་རྗེ་མོ་དཔེ་འདུག་ཡིན་ནའི་ང་ལ་འདི་སའི་ཛི་ཨི་ཤུ་ཆགས་སི་ར། ཧ་མ་སི་ད་ཊོབ་འདི་ད་འགྲིག་ཤག་ར། ཨོ་ཀེ་རུ་རེད་ཤག་ང་ལ་སའི་ཛི། ཡིན་ནའི་ཁོང་ཚོ་ཀོ་ལི་ཊི་དང་ཨ་ནི་གོང་ཚད་ལ་དཔེ་འགྲིག་ཤག་ཅ་ལག་ཡོད་ཡག་པོ་འདུག་ཡིན་ནའི་ང་རང་གཟུགས་པོ་ཏིས་ཕི་ཊིང་མི་འདུག་ར། ཨ་ནི་འདི་ཅི། འདི་3 པིས་འགྲོ་རེད་ཤག་སེཊ། འདི་ཅི་སྒང་བྱས། ཨ་ནི་བོ་ཊམ་བྱས། ཨ་ནི་འདི་སྒང་ལ་གྱོན་ཤ་རག་འདི། ཤ་རག་འདི་ད་མང་ཤོས་ནང་འགྲོ་སོང་། ང་འདི་སྔོན་ཆད་ང་རི་ཊརན་སྤྲད་འོ་བསམ་སོང་ར་ཡ། ཨ་ནི་རི་ཊརན་མ་སྤྲད་ཡ་ཅིག་རྒྱུ་མཚན་འདི་ང་ཤ་རག་འདི་དོན་དག་ལ་ཡིན། ང་གལ་སྲིད་ཤ་རག་འདི་ཡོད་ནང་འགྲོ་སོང་ཡ། ང་གཞན་པ་ས་ཆ་དུག་ལོག་གཞན་པ་ག་ལས་གྱོན་ཡ་ར་འོ་འདི་ཡིན་ཏེ། འདི་དཔེ་སྙིང་རྗེ་མོ་དཔེ་འདུག་ཨེ་འདྲ་ཞིག་སྟེ། ཝའོ་སྙིང་རྗེ་ལ། འདི་ཡང་ཨོཕ་ཝའིཊ་ཀ་ལར་རུ་རེད་ཤག་This must don't སྐྱོང་ར། དེ་ཨེ་འདྲ་ཞིག་ལུང་བུ་བྱས། ཨེ་འདྲ་ག་རེ་ཞིག་ད་ངས་མ་གཞི་ནས་ང་བི་ཌིའོ་རུ་བཟོས་བྱས་ར་གྱོང་ར་འོ་དེ་སྟོན་གོ། ཨོ་ཁེ། ད་འདི་ངས་ཆ་ས་ད་འདི་ཅི་ཧབ་པེན་ཆི་དང་འདི་ཅི་ཤོར་པེན་ཆི་དང་། ཨོ་ཉོ་ལ་ཨེ་འདྲ་ལྟ་དང་ར་སྤུ་ཆུང་ཆུང་གྱོན་རོགས་རེད་ཤག་ད། ཁྱེད་ཚོ་ཆེ་མཐོང་མཐོང་དང་ཡིན་ནའི་ངའི་སྐེད་པ་ཡོད་ཆུང་པོ་རེད་ཡ། ང་འདི་ག་ལ་གྲོད་ཡོད་ཆུང་པོ་ཆགས་ཡོད། རྒྱགས་པ་ཡོད་ཆགས་ཡོད། ཨ་ནི་ང་འདི་ད་གཤོང་པོ་འདི་ད་ཡོད་ཊའིཊ། ང་ཨེ་འདྲ་རླུང་སི་སི་ང་འདི་ད་ཡོད་ཨེག་སའི་ཊེཌ་རེད་ཤག་ར་གྱོན་ལ་ང་ཡོད་རླུང་སི་སི་ཡ། འདི་ཡང་ཌེ་ལི་ཝ་རི་ཡོད་མགྱོགས་པོ་སླེབས་སོང་ཡ། ཉི་མ་གཉིས་དང་གསུམ་རེ་ཞིག་ནང་མགྱོགས་པོ་དཔེ་སླེབས། ཨ་ནི། འདི་ཡོད་ཆུང་འདྲ་ཤག་ད་ང་འདི་རི་ཊརན་བྱས་ཡིན་འདི་ར། ཡིན་ནའི་ང་བསམ་བློ་ཡག་པོ་བཏང་ཡིན། འདི་ང་ཊོབ་འདི་དང་འདི་ད་ཕན་ཐོགས་ས་རེད་ཤག་ར་ང་ལ། ཡིན་ནའི་ང་རང་སྤུན་ཀྱག་ཆུང་བ་ཡོད་ར། སྤུན་ཀྱག་ཆུང་བ་ལ་ང་འདི་ཏག་ཏག་ཆགས་ཀྱི་རེད་བསམ་སོང་ཡ། མོ་འདི་འདྲ་གྱོན་གྱི་ཡོད་ན་མེད་ན་ཧ་མ་སོང་ད། ཡིན་ནའི་ཆུང་ཆུང་འདི་འདྲ་གྱོན་གྱི་ད་མ་རེད་ར་མོ། ཡིན་ནའི་ང་རང་འདི་སྤུན་ཀྱག་ཆུང་བ་ལ་བཞག་ཡིན། འདི་ཧབ་པེན་འདི་བྱས། ཤོར་པེན་ཨ་ནི་འདི་ཤྲག་འདི་མོ་ལེན་པོ་འགྲོ་རེད། ཨ་ནི་འདི་ཊོབ་འདི་ང་ཧ་མ་སོང་ལ་ཨ་ཅག་ལས་ཏིས། ཨེ་འདྲ་རུ་ཞིག་རེད་ཤག་བ་འདི་ཏིས་ལུག་ལུག་རུ་ཆགས་ཀྱི་འདུག་ར། ཨ་ནི་ཁྱོད་རང་ལ་ཤོམ་གྱི་མེད་ཧ་མ་སོང་། ཡིན་ནའི་ངས་འདི་ཁྱོད་རང་ལ་བཞག་གོ། ཨ་ནི་ང་སྤུན་ཀྱག་ཆུང་བ་ཡ་མིང་གི་ལ་སྤྲད་ཡིན་འདི། མོ་འདི་ང་རི་ཊརན་བྱེད་མེད་ཡ། འདི་ལས་ངས་སྒོར་མོ་2000་རེ་ཞིག་སྤྲད་ཡིན། ད་ག་རང་ཡིན་ང་ཇི་ཤོ་པིང་། ད་དུག་ལོག་མང་ཆེ་ཚང་མ་ང་རང་དགའ་ངེས་རུ་ཕྱིས་སུ་ར། ཨ་ནི་ད་འདོད་མང་པོ་ད་ཉོ་ཡ་ད་ཡོད་ཡོད་ར། ཡིན་ནའི་ང་པེ་ཤ་འཕྲོ་བརླག་བཏང་ཡ་མེད་ར། ཁ་ན་ཊིབ་ལ་འོ་ར་ཡ་པེ་ཤ་ཡོད་ཡོད་མང་པོ་འགྲོ་སོང་། ཨ་ནི་ངས་བཀྲ་ཤིས་ལ་ལན་ར་འདི་ཊིབ་དགོས་ཡ་ཡོད་མ་ལན་དེ། ཡིན་ནའི་ཁོ་ཡི་ལ་སམ། ངས་ཅི་བར་ཌེ་ལས་འོ་ར་ཡང་འདི་གི། ཨ་ནི་བར་ཌེ་གིཕ་ཊི་དེ་ཡོད་ན་འགྲོ་སོང་ར། ཡིན་ནའི་ང་ཧ་འུ་ཡི་ར་ཁྱེད་རང་ཚོ་ལ་ངས་རྗེས་ནས་སྟོན་གོ། ཨ་ནི་ཚང་མ་ལ་བའི། ང་ནེག་སི་ཊི་ད་ང་པེ་ཀིང་བྱེད་དུས་ར། ཨ་ནི་དགོང་དག་ང་ཚོ་འགྲོ་ཡ་རེད། ཨ་ནི་stay tuned guys། ད་ལྟ་བི་ཌིའོ་མང་པོ་སླེབས་ཡོད་ད། བི་ཌིའོ་ཡང་མིན་ན་ང་ཝི་ལོག་མང་པོ་བཟོས་ཡིན། ཡང་མིན་ན་ང་ཨིན་སི་ཊ་གྷ་རམ་ནང་ལ་རིལ་སི་མང་པོ་བཟོས་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོས་ང་ལ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་མེད་ན་ངས་རང་ཚོ་བ་ལ་མེན་ཤན་བྱེད་འོ། ཁ་སང་ཉི་མ་ངས་ལབ་ཤི་ར་བི་ཌིའོ་ནང་ལ་ངས་ཨིན་སི་ཊ་གྷ་རམ་བ་ལ་མེན་ཤན་བྱེད་ལབ་ཅིག་ཨེ་ཌིཊ་བྱེད་དུས་དྲན་པ་འོ་ར་བརྗེད་ཤག་དགོངས་དག་ལ་ཡིན། ད་རིང་ད་ངས་ཡིན་གཅིག་མིན་གཅིག་ཨེ་ཌིཊ་བྱེད་དུས་ངས་བ་ལ་ཨིན་སི་ཊ་གྷ་རམ་མེན་ཤན་བྱེད་འོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བའི།